ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་2པའི་ཚེས་9རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། བོད་ནང་གི་གནས་ཚུལ་ཞིག་ལ། གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། རེས་གཟའ་པ་སངས་ཉིན་ཁམས་སྡེ་དགེ་ནས་ཡིན་པའི་གྲྭ་བ་ཞིག་གིས་ཞི་བའི་སྐད་འབོད་བྱས་ཏེ། རྒྱ་ནག་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་འདུག་ད་ལྟ་སི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་ཁམས་སྡེ་དགེ་རྫ་ཁོག་རྫ་དགོན་གསར་དགོན་པའི་གྲྭ་བ་པདྨ་རྡོ་རྗེ་ཟེར་བ་ཞིག་གིས། སྤྱི་ཚེས་6གི་ཉིན་བོད་ནང་གི་ཆུ་ཚོད་2པ་ཡས་མས་སུ་དཀར་མཛེས་རྫོང་ཐོག་ཏུ་ཁྲོམ་སྐོར་བྱས་ཏེ། རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། ཁོང་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱས་ཡོད་པ་དང་། ཅུང་མ་འགོར་བར་ས་གནས་ཉེན་རྟོག་པ་བདུན་བརྒྱད་ཙམ་ཡོང་ནས། གྲྭ་བ་པདྨ་རྡོ་རྗེ་ལ་གང་བྱུང་གཅར་རྡུང་བྱས་ནས་ཁ་ནས་ཁྲག་འཛག་ཡོད་པ་དང་། དེའི་རྗེས་སུ་ཁོང་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་བོད་ཀྱི་དུས་བབ་སྟེང་དུ་འཁོད་ཡོད་པ་རེད། གྲྭ་བ་པདྨ་རྡོ་རྗེ་ནི་ད་ལོ་ལོ་17ཡིན་ཞིང་། སྡེ་དགེ་རྫ་ཁོག་དོ་ཟླ་གྲོང་ཚོའི་རྫ་དགོན་གསར་དགོན་པའི་གྲྭ་བ་ཡིན་པ་ཙམ་ལས། ཁོང་ད་ལྟ་གང་དུ་ཁྲིད་ཡོད་པ་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་ཐུབ་ཀྱི་མི་འདུག་གོང་ས་མཆོག་གིས་སུད་སི་ནང་གི་ཉིན་གཉིས་ཀྱི་མཛད་རིམ་ལེགས་པར་གྲུབ་སྟེ། ནོར་ཝེ་ལ་ཆིབས་བསྒྱུར་གནང་འདུག་དེ་རིང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ནོར་ཝེ་མི་མང་ལ་ལྐོག་ཟ་རུལ་སུངས་དང་འབྲེལ་བའི་གསུང་བཤད་གནང་ཡོད་པ་རེད། Then also, I think corruption also one form of violation of principle or truth. གོང་ས་རྒྱལ་བ་རིན་པོ་ཆེ་སུད་སི་རུ་ཕེབས་པའི་སྐབས་སུ། བོད་རིགས་དང་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་ཁྱོན་བསྡོམས་1000ལྷག་གིས་བོད་ཀྱི་སྲོལ་རྒྱུན་གྱི་ལམ་ནས་ཕེབས་བསུ་གཟབ་རྒྱས་བྱས་འདུག་འདས་པའི་ཉིན་གཉིས་ཀྱི་རིང་ལ་གོང་ས་མཆོག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་ཀྱི་འགྲེལ་བ་དང་། འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་དབང་དང་། དགེ་བཤེས་གླང་རི་ཐར་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་གནང་ཡོད་པ་རེད། ཉིན་གཉིས་པར་ཆོས་ལུགས་དང་མ་འབྲེལ་བའི་ཀུན་སྤྱོད་དེ། ནང་སེམས་ཀྱི་ཀུན་སློང་དང་ཕྱི་ལུས་ཀྱི་སྤྱོད་པའི་སྐོར་ལ་བཀའ་སློབ་ལམ་སྟོན་གནང་ཞིང་། ཐེངས་འདིར་གོང་ས་མཆོག་གི་གསུང་ཆོས་གོ་སྒྲིག་གནང་མཁན་ནི་སུད་སི་དང་ལེག་ཤེན་ཁྲོན་གཉིས་ཀྱི་བོད་རིགས་ཚོགས་པ་ཡིན་པ་དང་། གོང་ས་མཆོག་གི་གསུང་ཆོས་ལ་ཉན་མཁན་མི་གྲངས་7500ལྷག་འདུ་འཛོམས་བྱུང་ཡོད་པར་མ་ཟད། དེའི་ནང་གི་བརྒྱ་ཆ་60ཐམ་པ་བོད་རིགས་ཡིན་འདུག་གོང་ས་མཆོག་ཐེངས་འདིར་མི་མང་ལ་དྲི་བ་དྲིས་ལན་གནང་ཡོད་པར་མ་ཟད། ཡང་བོད་རིགས་རྣམས་ལ་དམིགས་བསལ་གྱིས་ཆོས་ལུགས་རིས་མེད་ཀྱི་འཇིག་རྟེན་ཞེས་པའི་བརྗོད་གཞིའི་སྐོར་ལ་བཀའ་སློབ་གནང་འདུག་ཡང་ཚེས་7ཉིན་གོང་ས་མཆོག་གིས་སྦར་ཟིལ་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་གྷེ་རི་མ་རིན་ལ་ཐུག་འཕྲད་གནང་འདུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྤྱི་ལོ་2014ལོའི་ལོ་འཁོར་སྙན་ཐོ་བཏོན་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་གསར་འགོད་གསལ་བསྒྲགས་སྤེལ་འདུག་བཞུགས་སྒར་རྡ་རམ་ས་ལའི་དཔེ་མཛོད་ཁང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གསར་འགོད་གསལ་བསྒྲགས་སྤེལ་ཏེ། 2014ལོའི་སྙན་ཐོ་དེའི་ནང་དུ་ཆབ་སྲིད་བཙོན་པའི་མིང་ཐོ་སྔར་ལས་ཞིབ་ཚགས་འཐུས་ཚང་བཏང་ཡོད་པ་དང་། སྙན་ཐོ་དེའི་ནང་དུ་སྤྱིའི་ཆ་ནས་དེང་སྐབས་བཙོན་འོག་ཏུ་ཡོད་པའི་ཆབ་སྲིད་བཙོན་པ་མི་2110ཐམ་པ་ཡོད་པ་དང་། 2014ལོ་གཅིག་པུར་བཙོན་འཇུག་ཁྲིམས་ཐག་བཅད་པའི་བཙོན་པ་137ཡོད་པ་གསལ་བསྒྲགས་སྤེལ་འདུག་ད་ལོའི་སྙན་ཐོ་འདི་ནི་དེབ་གཟུགས་དང་གློག་རྡུལ་གཉིས་ཀྱི་སྒོ་ནས་འགྲེམས་སྤེལ་བྱས་ཤིང་། སྙན་ཐོ་འདི་ནི་བོད་ཡིག་དང་དབྱིན་ཡིག་གཉིས་ཀྱི་ནང་དུ་ཡོད་པར་མ་ཟད། ལྷག་པར་དུ་རྒྱ་རིགས་མི་མང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤེས་རྟོགས་ཡོང་བར་དམིགས་ནས་རྒྱ་ཡིག་ཏུ་ཡང་སྙན་ཐོ་དེ་བཏོན་ཡོད་པ་དང་། དེ་ནི་ལྟེ་གནས་ཁང་འདིའི་ལོ་འཁོར་སྙན་ཐོ་རྒྱ་ཡིག་ཏུ་བཏོན་པ་ཐོག་མ་དེ་ཆགས་ཡོད་པ་རེད། 那我们在这本年度的报告中，就是很荣幸，我们第一次有了中文版本的报告。 ར་ཤི་ཡ་དང་ཧྥ་རན་སི། འཇར་མ་ནི་བཅས་འགོ་ཁྲིད་རྣམས་ཡུ་ཁི་རན་དང་འབྲེལ་བ་ཡོད་པའི་དམག་འཐབ་དེའི་སྐོར་ལ་ཞི་བའི་སྒོ་ནས་ཐག་གཅོད་ཡོང་ཆེད་གྲོས་བསྡུར་བྱས་འདུག། ར་ཤི་ཡའི་སྲིད་འཛིན་ཕུའུ་ཁྲིན་གྱིས་གཙོ་སྐྱོང་བྱས་ཏེ། ཧྥ་རན་སི་གི་སྲིད་འཛིན་ཧྥ་རན་སིས་ཧོ་ལན་ཌི་དང་། འཇར་མ་ནི་གི་སྲིད་བློན་ཨན་ཇི་ལ་མར་ཁེལ་གསུམ་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་དུ་ཐུག་འཕྲད་བྱས་ཏེ། ཞི་བའི་ཐག་གཅོད་ཀྱི་སྐོར་ལ་གྲོས་བསྡུར་བྱས་ཀྱང་མཇུག་འབྲས་གང་ཡང་ཐོན་མེད་པ་རེད། ར་ཤི་ཡ་གི་སྲིད་འཛིན་ཕུའུ་ཁྲིན་གྱིས། ཡུ་ཁི་རེན་གྱི་ནང་གི་དམག་འཁྲུག་དེ་ར་ཤི་ཡ་དང་འབྲེལ་བ་ཡོད་པ་ཁས་ལེན་བྱས་མེད་པ་རེད། འོན་ཀྱང་རེས་གཟའ་སྤེན་པའི་ཉིན་ལ་ཡུ་ཁི་རེན་གྱི་སྲིད་འཛིན་ཕེ་ཁྲོ་ཕོ་རོ་ཤེན་ཁོ་ཡིས་བདེ་སྲུང་ཚོགས་འདུ་ཞིག་གི་སྟེང་དུ། ཁོང་གིས་ར་ཤི་ཡ་གི་དམག་མི་ཁག་ཅིག་གི་ཕྱིར་སྐྱོད་ཀྱི་ལག་འཁྱེར་བསྟན་ཏེ། འདི་དག་ནི་ཡུ་ཁི་རེན་གྱི་ནང་དུ་ཡོད་པའི་ར་ཤི་ཡའི་དམག་མི་ཡི་ལག་འཁྱེར་རེད། འདི་ནི་ར་ཤི་ཡ་གི་དམག་མི་ཡུ་ཁི་རེན་དུ་ཡོད་པའི་དཔང་རྟགས་རེད་ཅེས་འགྲེལ་བརྗོད་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་ཨེ་རན་གྱི་ཕྱི་སྲིད་བློན་ཆེན་ལ། ཨེ་རན་གྱི་རྡུལ་ཕྲན་ལས་གཞིའི་གྲོས་མོལ་བྱེད་ཆེད་རྩ་བའི་སྒྲོམ་གཞི་ཞིག་ཟླ་བ་འདིའི་ཟླ་མཇུག་ཏུ་གྲོས་མོལ་བྱེད་ཐུབ་པར་བྱ་དགོས་པའི་འབོད་སྐུལ་བྱས་འདུག། ཨ་རིའི་ཕྱོགས་ནས་བཤད་པ་ཡིན་ན། སྲིད་འཛིན་ཨོ་བྷ་མའི་རེ་བ་ལྟར་ཟླ་བ་གསུམ་པའི་ཚེས་24ཉིན་གྲོས་མོལ་བྱེད་པའི་རྩ་བའི་ཁ་ཕྱོགས་ཤིག་གཏན་འབེབས་ཡོང་ཆེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རིས་ཨེ་རན་གྱི་ཕྱི་སྲིད་བློན་ཆེན་ལ་ཐུག་འཕྲད་བྱས་འདུག། མོ་ནི་ཁི་ན་འཚོགས་བཞིན་པའི་བདེ་སྲུང་ཚོགས་འདུ་དེའི་སྐབས་སུ། ཨ་རི་དང་ཨེ་རན་གཉིས་ཀྱི་དྲུང་ཆེ་དང་བློན་ཆེན་རྣམ་གཉིས་ལོགས་ཏུ་ཐུག་འཕྲད་བྱས་ཏེ། རྡུལ་ཕྲན་གྱི་སྐོར་ལ་གྲོས་བསྡུར་བྱས་འདུག། ཨ་རི་དང་དབྱིན་ཇི། རྒྱ་ནག་དང་ཧྥ་རན་སི། ར་ཤི་ཡ། འཇར་མ་ནི་སོགས་ཀྱིས་ཨེ་རན་གྱི་རྡུལ་ཕྲན་མཚོན་ཆ་མི་བཟོ་བར་མ་ཟད། རྡུལ་ཕྲན་ལས་གཞི་ཉུང་དུ་གཏོང་བའི་རེ་བ་རྒྱག་བཞིན་ཡོད་ཅིང་། ཨེ་རན་གྱིས་བཤད་པ་ཡིན་ན། རྡུལ་ཕྲན་ལས་གཞི་དེ་དག་ཞི་བའི་ལས་གཞི་ཡིན་པའི་འགྲེལ་བཤད་བརྒྱབ་ཡོད་པར་མ་ཟད། དཔལ་འབྱོར་ཉེས་ཆད་ཆག་ཡང་གཏོང་བའི་འབོད་སྐུལ་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།